ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་མན་ཇ་ཡི་རིང་། ཨ་ནི་ད་ལྟ་ངེད་ཀྱི་ཁ་སང་སྔ་མ་23 24ལ་རེད་བ། ད་དེ་རིང་16དེ་ལ་འོ་བསམས། ང་ཚོ་16ཅིག་ཡོད་རེད། ཨ་ནི་དེ་ཚོ་ལ་ཚ་དེ་ག་ས་ཤི་ནི་ཡ་རྒྱ་ནས་ཀློག་ཡ་རེད་བ། ད་ངེད་ཀྱི་དེ་རིང་16དེ་ལ་གི་16དེ་མི་ལ་དང་པོ་འདི་ལ་བོར། དེ་སྐོར་རོ་ཅི་ཡ། ཧའོ། ད་16དེ་མི་ལ་འདི་ལ་བོར། 整体认读音། 整体认读音ལ་ཁེ་ཤི་ཏོ་ཨ། འོ་དེ་ལ་འོ་རེད། དེ་རིང་16དེ་གི་ད་ང་ཚོ་མི་ཆི་ཡོད་རེད་བ། 整体认读音། 16དེ་མི། 整体认读音节。 16དེ་མི། ཡང་བསྐྱར་ཅིག་ད། 整体认读音节。 整体认读音节དེ་16དེ་གི་མིང་རེད། ད་ནང་དེ་ག་རེ་ལབ་དགོས་ལབ་ཟེར་ན་བོད་ཐོག་ནས། སྒྲ་ཚིག་ཧྲིལ་པོ་ངོས་འཛིན་དང་བླང་དོར་ལ་ད། དུ་དུ་གི་ཚིག་འདི་རྡོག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 ་འདི་ཀློག་ནས་ཁོ་གི་དབྱེ་བ་ཤེས་མ་རེད། ཁོ་གཉིས་མཉམ་དུ་ཀློག་ཡ་རེད། དཔེར་ན་ཡི་གེ་གསུམ་བྲིས་བཞག་ན་ཁོ་གཉིས་ལོགས་ཀ་ལོགས་ཀ་མ་ཤེས་ཆེད་མཉམ་དུ་ཀློག་ཡ་ཅིག་རེད། དེ་འདྲའི་16ཅིག་ཡོད་ད་ཕིན་ཡིན་ནང་ལོགས་ལ། ད་ཁ་སང་23 24ལ་ཟ། ད་འདི་16དེ་ཁོ་རང་གི་ལོགས་ཀ་མ་ཤེས་ནས་རྡོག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 ་ཀློག་ཡ་རེད། གོ་ཚུགས་སེ། ད་འདི་གི་རྒྱ་ཡིག་ཐོག་ནས་整体认读音节ལབ་དགོས་རེད། ད་བོད་སྐད་ཐོག་ན་སྒྲ་ཚིག་ཧྲིལ་པོ་ངོས་འཛིན་དང་བླང་དོར་ལབ་ཀྱི་ཅིག་བཏང་དགོས་རེད། ད་འདི་16དེ་ནའང་འདི་རེད། ད་ང་ཚོ། ཀྲི། ཁྲི། ཧྲི། རི། ཙི། ཚི། སི། དེ་སྔོན་ལ་ང་ཚོ་དེ་23ནང་ཀློག་ཚར་བ། དེ་འདི་ག་སེ་འདི་གི་ཟིང་ཤ་ཞུ་ཡོད་རེད་བ། དེ་ཡོད་མ་རེད། དེ་མེད་དེ་ག་སེ་ང་ཚོ་ཀྲི་ཁྲི་ཧྲི་ལབ་ནས་ང་ཚོ་ཀློག་དགོས་རེད་བ། སྒྲ་གདངས་གཅིག་པ་ཀློག་དགོས་རེད། ཀྲི། ཁྲི། ཧྲི། རི། ཙི། ཚི། སི། ཀྲི། ཁྲི། ཧྲི། རི། ཙི། ཚི། སི། ཨ་ཡ་འདི་ནང་ལ་བདུན་ཡོད་རེད། བདུན། དཔེར་ན་དེ་སྔོན་ལ་ང་ཚོ་གི་དེ་མེད་ན་ལ། དེ་ཚོ་མེད་པ་ཡིན་ན་ང་ཚོ་ཀྲི་ཁྲི་ཧྲི་ཀློག་དགོས་ར། སྒྲ་གདངས་དེ་ཚོ་ཡོད་ན་སྒྲ་གདངས་གཅིག་པ་ཀློག་དགོས། ཀྲི། ཁྲི། ཧྲི། རི། ཙི། ཚི། སི། འདི་ཚོ་བདུན། ཡོད། བོད་ཡིག་ལྟ་ནི་ལ་ཡང་དེ་མ་བྱེད་ཡ། བོད་ཡིག་ལྟ་ནི་སྒྲ་གདངས། ད་ག་ལ་བོད་ཡིག་གཅིག་པོ་ལ་སྒྲ་གདངས་དེ་ག་ལ་རེད། འདི་མ་བྱེད་མི་ཤེས། སྒྲ་གདངས་ཡག་པོ་དེ་ཡིན་མ་རེད། ད་ལྟ་དེ་ངས་ཀློག་ཡག་གི་ཐབས་ཤེས་བཏང་ཅིག་བཞག་ཡིན་པ། ཁ་ཤས་ཀྱིས་བོད་ཡིག་ལ་ལྟ་ནི་ཀློག་གི་འདུག་དེ་མེད་པ་བྱས། ཀྲི། ཁྲི། ཧྲི། རི། ཙི། ཚི། སི། འདི་བདུན་དེ། ཅི་ཆ་ས། ཨི། ཨུ། ཨུ། ཨེ། ཨོ། ཨོན། ཅེ་ད། ཨི། ཨུ། ཨུ། ཨེ། ཨོ། ཨོན། ད་འདི་ཚོ་ག་དུས་མཉམ་དུ་སླེབས་ཟེར་ན་ཁོ་མཉམ་དུ་ཀློག་ཡ་རེད། ལོགས་ཀ་ལོགས་ཀ་ཀློག་ཡ་མ་རེད། གོ་ཚུགས་སེ། ཨི། ཨུ། ཨུ། ཨེ། ཨོ། ཨོན། གོ་ཚུགས་དེ་འདི་ཚོ་སྒྲ་ཚིག་ཧྲིལ་པོ་མཉམ་དུ་ཀློག་ག་ད་འདི་རིགས། དཔེར་ན་འདི་གཉིས་མཉམ་དུ་སླེབས་ན་ཁྱེད་རང་གིས་ཨི་ཨི་ལ་ཀློག་ཡ་མ་རེད། མ་གཞི་མ་གཞི་གཉིས་ཆ་ཨི་རེད་བ། ཨི་དེ་ཨི་གཉིས་མཉམ་དུ་ཡོད་དུས་སྐབས་སུ་ཨི་ལ་ནི་ཅི་མི་ཞིག་ཀློག་མ་རེད། ཨ་ནི་ཨུ་བ་གཅིག་པ་རེད། ཨུ་དང་ཨུ་གཉིས་མཉམ་དུས་སྐབས་སུ་ལ་ཨུ་རང་རྐྱ་ཀློག་ཡ་རེད། ཡང་བསྐྱར་ཅིག་ད། ཨི། ཨུ། ཨུ། ཨེ། ཨོ། ཨོན། ཨའོ། ད་13ཆ་ཚ་བདུན་ག་ལ། དྲུག 13། ཨའོ། ད་ང་ཚོ་གསུམ་ལྷག་རེད། གསུམ། 16ནང་ལོགས་ལ་རེད་བ། ད་དང་པོ་དེ་ལ། ཨིན། ད་འཇུག་པ་འགྲོ་རེད། ཨིན། དེ་ལ་ཡུན། ཡུན། ཡུན། དེ་ལ་ཨིན། ཨིན། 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 ཡུན། ཨིན། ཨིན། ཡུན། ཨིན། ཨིན། ཡུན། ཨིན། དེ་ལ་ཨིན་ལས་དེ་ཏིས་སྒྲ་ཏིས་མགྱོགས་པ་འགྲོ་ལོ་ར་ཨིན། དེ་ལ་ཨིན། ཁོ་གཉིས་ཏིས་ཁྱད་པར་རེད། གཅིག་སྒྲ་ཏིས་ཐུང་བ་དང་གཅིག་སྒྲ་ཏིས་མགྱོགས་འགྲོ་ར་ཏིས་སྣ་དེ་ཡ། ཨིན། ཨིན། དེ་ལ་ཡུན། ང་ཚོ་མོ་ཊ་ནང་མགོ་ཡུ་འཁོར་དེ་ལ་ད་ཡུན་ཁྲི་ལ་ད་འདི་གི་ཡུན་དེ་ཕིན་དེ་ཁྲིད་དགོས་རེད། ཡུན། ཡུན། འདི་ཚོ་16་དེ། ད་འདི་ཚོ་16་དེ་ག་རེ་རེད་ལབ་སོང་ང་ཚོ་གི་སྒྲ་ཚིག་ཧྲིལ་པོ་ངོས་འཛིན་དང་བླང་འདས། སྒྲ་ཚིག་ཧྲིལ་པོ་དེ་སྒྲ་ཚིག་རྡོག་རྡོག་ཅིག་ཡོད་རེད་བ། ད་ལྟ་ཁོ་ཚོ་རྡོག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 ་གཉིས་གསུམ་གཉིས་གསུམ་ཟེར་ཡོད་ཅོག་རྐྱང་རྐྱང་རེད་དེ། གཉིས་གསུམ་གཉིས་གསུམ་ཡོད་ཅོག་རེད། ཁོ་ཚོ་རྡོག་རྡོག་ཀློག་ཡ་རེད། གཅིག་གཅིག་ཀློག་ཡ་མ་རེད། ཨིན་ཨིན་ཨིན་ལབ་དེ་ཨིན་ཨིན་ཨིན་ལབ་དེ་ཡོད་མ་རེད། འགོ་ཚུགས་སའི་མཉམ་དུ་མཉམ་དུ་ཀློག་ཡ་རེད། ཨོ་དེ་བྱས།